ཨོ་རྣམ་པ་ཚོ། ད་ངས་མདང་དགོང་གི་བི་ཌིའོ་ཞིག་བཟོས་ཡིན་པ། ད་ལྟ་འདི་རྒྱ་མིའི་གི་ཁ་ཟས་ཕྱིས་སུ་འཕྲུལ་ཆས་སྐོར་ལ་ངས་ཁ་སང་བི་ཌིའོ་ད་ཆུང་ཆུང་རེ་ཅིག་བཟོས་ཡིན་པ། དེ་ནི་ངས་ད་འདི་ནང་ལ་ད་ཚན་རིག་གི་ཐོག་ནས་བཤད་པ་ནི་ད་བཤད་ཚར་ཡ་ཡོད་མ་རེད་བ། དེ་ནས་ངས་མདང་དགོང་འདི་ནང་ལོགས་ལ་དེ་ངས་མུ་མཐུད་ནས་རེད་བ། གནད་འགག་ཆེན་པོ་ཅིག་དམིགས་སུ་བཀར་ནས་ང་ཚོ་ཤེས་དགོས་ཡ་ཅིག་རྒྱ་མིའི་སྐོར་ལ་ཤེས་དགོས་ཡ་ཅིག་ཡོད་རེད་བ། ད་ལྟ་འཛམ་བུ་གླིང་ནང་ལོགས་ལ་སྤྱིར་བཏང་འདི་ཁས་ལེན་དགོས་རེད། རྒྱ་མི་འདི་ཡར་རྒྱས་ཞེ་པོ་འགྲོ་རེད། དམིགས་སུ་བཀར་ནས་ངས་དོ་སྣང་བྱེད་བསྡད་པའི་སྐབས་ལ་རྒྱ་གར་གྱི་སྤྱི་ཚོགས་ནང་ལོགས་ལ་འདི་བསམ་ཚུལ་ཞེ་པོ་འདུག་རྒྱ་མི་དཔེ་ད་ཧ་ལས་པའི་ཡར་རྒྱས་འགྲོ་རེད། རྒྱ་མི་དེ་དཔེ་མི་སྲིད་འཛམ་བུ་གླིང་ནང་ལོགས་ལ་དཔེ་ཤུགས་ཆེན་པོ་རེད། རེད་བ། ད་དེ་ལ་ཡང་ཁ་ལོ་ད་ནག་ཁུང་གི་ས་ཅིག་ཡོད་རེད་ད། དཔེར་ན་འཛམ་བུ་གླིང་ནང་ལོགས་ལ་མ་བིང་བྱེད་མཁན་དེ་མང་ཤོས་དེ་རྒྱ་མི་ཆགས་བསྡད་ཡོད་རེད། ད་ངས་ཀྱི་ད་ཅི་འགྲོ་མི་འགྲོ་དེ་ཚོ་འགྲོ་མི་དགོས་བྱས་རེད་བ། ངས་ཀྱི་ང་རང་དོ་སྣང་བྱེད་དེ་ཡོད་ད། རྒྱ་མིའི་གི་ཕྱིས་སུ་ཚན་རིག་སྒང་ལ་ཉམས་ཞིབ་ཞེ་པོ་བྱེད་ཀྱི་ཡོད་རེད་བ། བྱེད་ཀྱི་ཡོད་ལབ་ཀྱི་ཡོད་རེད། ད་ཁོ་རང་ཚོ་བྱེད་ཀྱི་ཡོད་ཟེར་ཁོ་ཚོ་བཤད་བསྡད་ཀྱི་འདུག་བ། བྱས་ཙང་འདི་གི་ཁ་སང་ངས་ཞུས་པ་ནང་བཞིན་རྒྱ་མི་གི་ཚན་རིག་གི་ཉམས་ཞིབ་ཡིན་ལབ་ནས་ག་རེ་ཉམས་ཞིབ་ཀྱི་ཡིག་ཆ་མང་པོ་ཞེ་པོ་ཅིག་ཁོ་ཚོ་གིས་འགྲེམས་སྤེལ་བྱེད་ཀྱི་ཡོད་རེད་ད། ད་དེ་འདྲའི་གནས་སྟངས་ག་རེ་ཆགས་བསྡད་ཡོད་རེད་ལབ་པ་ཡིན་ན། རྒྱ་མི་གི་ཡང་ཡིག་ཆ་འདི་ཁ་གསལ་འགྲེམས་སྟོན་བྱེད་རྒྱུ་དེ་རེད་བ། ཚུར་འཐེན་པ་དེ་རེད་བ། ད་ཧ་ལས་པའི་མང་པོ་ཆགས་བསྡད་ད། དེ་གིས་ག་རེ་མཚོན་གྱི་ཡོད་རེད་ལབ་པ་ཡིན་ན། རྒྱ་མིའི་གི་གང་ལྟར་དེ་སློབ་གྲྭ་ཡིན་ནའི་རེད། ཆེས་མཐོ་སློབ་ཡིན་ནའི་རེད། སྨན་ཁང་ཡིན་ནའི་རེད། དེ་ཚོ་མང་པོ་ཞེ་པོ་ཅིག་གིས་ཡིག་ཆ་རྫུན་མ་སྟོན་གྱི་ཡོད་པ། ཉམས་ཞིབ་རྫུན་མ་ཡིན་པ། ཨིན་ཇི་ནང་ལ་ཡིན་ན་retraction་ཟེར་གྱི་འདུག retraction་papers་ཟེར་གྱི་འདུག་དེ་ཧ་ལས་པའི་མང་པོ་ཞེ་པོ་བྱེད་ཀྱི་འདུག་ཁོང་ཚོ་གིས། ད་དེ་ལ་རྒྱུ་མཚན་རེ་ཅིག་དྲངས་པ་ཡིན་ན། རྒྱ་མིའི་གི་ག་རེ་བྱས་ནས་ཁ་གསལ་ཉམས་ཞིབ་ཀྱི་ཡིག་ཆ་དེ་ཚོ་ཚུར་ག་རེ་བྱས་ནས་འཐེན་དགོས་རེད། དང་པོ་དེ་ལ་རེད་བ། ངེད་ཀྱི་ཉམས་ཞིབ་དེ་བྱས་འདི་ལ། སྤྱིར་བཏང་དེ་འདྲའི་ཨ་རི་གི་མཁས་པ་འདྲ་བོ་དེ་འདྲའི་ཁ་ཤས། ད་ང་ཨ་མེ་རི་ཀ་བསྡད་ཀྱི་ཙང་། འདི་ག་ལ་ང་ཨ་མེ་རི་ཀ་གི་research paper་དེ་ཚོ་access་ཡོད་ཙང་རེད་བ། ད་ངས་མང་པོ་ཞིག་ལྟ་བསྡད་ཡོད་བ། སྤྱིར་བཏང་ང་ཚོ་གི་ཚན་རིག་ནང་ལོགས་ལ་ཧ་ལས་པ་གི་མཐར་ཕྱིན་པ་དཔེ་ཁོ་རང་ཡག་པོ་ཞེ་པོ་ཅིག་ཉམས་ཞིབ་མ་བྱས་པ་ཡིན་ན། མི་སུ་ཡིན་ནའི་གི་ཡིག་ཆ་དེ་ཁ་ས་སྟོན་གི་མ་རེད་ད། ད་རྒྱ་མིས་ཚ་ར་པ་ར་དེ་འདྲ་ཚང་ང་ཆུང་ང་དེ་འདྲ་མང་པོ་ཞེ་པོ་ཅིག་སྟོན་བསྡད་ཀྱི་འདུག་ཨ། བྱས་ཙང་དང་པོ་དེ་ལ་problem་དེ་ག་རེ་ཟེར་ན། ཁོང་ཚོ་ལ་ཡིག་ཆ་སྟོན་གྱི་ཁ་ལོ་ད་pressure་ཡིན་ནའི་རེད་བ། དཔེ་ཁོ་རང་ཤུགས་ཆེན་པོ་འདུག་ཨ། ཁོང་ཚོ་དཔེར་ན་དེ་སློབ་གྲྭ་ཆེན་པོ་དེ་ཚོ་ལ་དགེ་རྒན་དེ་ཚོ་ལ་གླ་ཆ་མང་ང་ཁ་ཚ་གླ་ཆ་སྤྲད་དགོས། ཁྱེད་རང་ཚོ་དེ་འདྲ་སྟོན་ཐུབ་པ་ཡིན་ན་ང་ཚོ་ལུང་པའི་གི་མིང་རག་གི་རེད་ཟེར་ལབ་ནས། རེད་བ། ལུང་པ་ལ་མིང་རག་གི་རེད། ད་ག་ནང་བཞིན་ཁྱེད་རང་ཚོ་སློབ་གྲྭ་ཆེན་མོ་དེ་ལ་ཨ་ནི་མིང་རག་གི་རེད་ཟེར་ལབ་ནས། ད་ཨིན་ཇི་ནང་ལ་བཤད་པ་ཡིན་ན་promotion salary bonus་དེ་འདྲ་སྤྲད་ནས་རེད་བ། ཨ་ནི་དེ་འདྲ་publish་བྱེད་བྱས་ནས་དམིགས་སུ་བཀར་ནས་དེ་ཨ་རི་ལ་དེ་འདྲ་བཏང་ཡ་ཆེད་དུ་རེད་ད། བྱས་ཙང་financial report་དེ་འདྲ་རེད་བ། དཔལ་འབྱོར་གྱི་ཁ་ལོ་ད་རྔན་པ་དེ་འདྲ་སྤྲད་ནས་རེད་བ། ད་ནི་རྒྱ་མིའི་ནང་ལོགས་ལ་མང་ཤོས་ཅིག་ག་རེ་ཟེར་ན། ད་ཨིན་ཇིའི་ནང་ལ་ཚིག་འདི་ལབ་ཀྱི་རེད། paper mill་ཟེར་ཆོག་ད་paper mills། paper mill་འདི་ག་རེ་ལབ་ཀྱི་རེད་ཟེར་ན། དེ་འདྲའི་རྒྱ་གར་ལ་དཔེ་ཤུགས་ཆེན་པོ་འདུག་བ། ངས་མཐོང་སོང་། རྒྱ་གར་ལ་སྔོན་མ་ལྡི་ལི་དེ་མ་ལྡི་ལི་university་དེ་མ་དེ་འདྲ་ཡོད་རེད། paper mill་ཟེར་དེ་འདྲའི་research་གི་ཁ་ཟས་ཉམས་ཞིབ་ཀྱི་data་འདྲ་བོ་ད་ཁ་ཟས་ད། ད་ག་ནང་བཞིན་གྱི་འདི་འདྲའི་group་འདི་འདྲ་བཟོས་ནས། ཨ་ནི་འདི་འདྲའི་གི་research་རྫུན་མ་འདི་འདྲ་རེད་བ། ད་ག་ནང་བཞིན་ownership་ད་ག་ནང་བཞིན་གྱི་ད་དོན་དག་ཐོག་ཐོག་བཤད་ན་རེད་བ། data་རྫུན་མ་བཙོང་མཁན་འདི་འདྲ་ཡོད་རེད་ད། ད་ག་ནང་བཞིན་ད་ཉམས་ཞིབ་ནང་ལ་གལ་ཆེ་ཤོས་ཅིག་ག་རེ་ཆགས་དགོས་རེད་ལབ་པ་ཡིན་ན། ཉམས་ཞིབ་ཚད་དང་ལྡན་པ་ཅིག་ཡོད་རེད་བ། ད་ལྟ་རྒྱ་ནག་ལ་ཉམས་ཞིབ་ཚད་དང་ལྡན་པ་ཅིག་ཁྱོན་ནས་ཡོང་གི་མི་འདུག་བ། བྱས་ཙང་ངས་མདང་དགོང་སྐད་ཆ་གཙོ་བོ་དེ་གི་འདི་རེད། འདི་ནང་ལ་ཁོང་ཚོ་གི་ད་ལྟ་ཚན་རིག་གི་ཉམས་ཞིབ་ནང་ལོགས་ལ་ག་རེ་འདི་བྱས་པ་ཡིན་ནའི་གི་ཁོང་ཚོ་ལ་འདི་དགོས་རེད་བ། ག་རེ་ཟེར། peer review་ལབ་ཅིག་ད་peer review་དེ་དཔེ་གལ་ཆེན་པོ། ད་ཉམས་ཞིབ་ནང་ལོགས་ལ་གང་ལྟར་དམིགས་སུ་བཀར་ནས་ཚན་རིག་གི་ཉམས་ཞིབ་ནང་ལོགས་ལ་རེད་བ། འདི་དེ་ད་ལྟ་རྒྱ་མིའི་གི་དེ་མང་པོ་ཞེ་པོ་ཅིག་ཁོང་ཚོ་གིས་ཉོས་བཞག་ཡོད་ས་རེད་བ། མང་པོ་ཞེ་པོ་ཅིག་ལ་ ཨི་མེལ་ད་ག་ནང་བཞིན་གྱི་ཨོ་ཐར་དེ་ཚོ་བྱས་མང་པོ་ཞེ་པོ་ཅིག་རི་བིའུ་དེ་ཚོ་ཚང་མ་རེད་བ། རྫུན་མ་རེད་འདུག་བ། ཕེག་རེད་འདུག་བ། གཅིག་ནི་རྒྱ་མི་ལ་དཀའ་ངལ་ཆེ་ཤོས་གཅིག་ག་རེ་ཟེར་ན་ལེང་གུ་ཨེཇ་སྐད་ཡིག་འདི་དཀའ་ངལ་ཡོད་རེད་བ། དབྱིན་ཇི་ཚད་དང་ལྡན་པ་ཅིག་མ་ཤེས་པའི་དཀའ་ངལ་ཤུགས་ཆེན་པོ་ཞིག་འདུག་བ་ཁོང་ཚོ་ལ། ཨ་ནི་གཙོ་བོ་འདི་ད་དོན་གཙོ་བོ་འདི་ད་ཁོང་ཚོའི་གི་རོབ་ཙམ་ཅིག་ཧ་གོ། དཔེར་ན་ཨ་མེ་རི་ཀ་ལ་རི་སར་ཆི་དེ་འདྲ་ཞིག་འགྲོ་གི་ཡོད་ན་ཁོ་དོན་དག་ཆུང་ཆུང་ཆུང་ཅིག་ཤེས། ལམ་སང་དེ་ལ་རེད་བ་རྒྱ་མི་རྒྱ་ནག་ལ་རི་སར་ཆི་འདྲ་བོ་བྱས་ནས་རེད་བ། ཨ་ནི་རི་སར་ཆི་ག་ཚད་ཉམས་ཞིབ་དེ་ཚད་དང་ལྡན་པ་ཅིག་མ་བྱུང་བ་བྱས། ཚད་དང་ལྡན་པ་ཅིག་མ་བྱུང་བ་བྱས། ཨ་ནི་འདིའི་སྒང་ལ་ཨ་ནི་ག་ཚད་འདྲ་མི་འདྲ་ག་ཚད་བཏོན་བཞག་ཡིག་ཆ་འདྲ་མི་འདྲ་བཏོན་བཞག་ཡ་དེ་འདྲའི་ཤུགས་ཆེན་པོ་ཞིག་འདུག་བ། ད་འདི་ཞབས་འདྲེན་རེད་བསམ་གི་འདུག་ངས་བྱས་ན་ད་རྒྱ་མི་ཁོ་རང་ཚོ་ད་ཞི་ཅིན་ཕིང་གིས་ད་ལོ་གཅིག་གཉིས་ནང་ལོགས་ལ་སའེན་སི་ག་ཚད་Chinese Academy of Science ཟེར་དེ་གི་ད་པོ་ལི་སི་འདྲ་བོ་བྱས་ནས་ཀོན་ཊོལ་འདྲ་བོ་ཞེ་པོ་བྱེད་ཀྱི་འདུག་བ། བྱས་ད་བྱེད་ཀྱི་བྱེད་ཀྱི་ཡོད་ཟེར་གྱི་འདུག་བ། རེད་བ། ད་ཉམས་ཞིབ་རྫུན་མ་དེ་འདྲ་བཏོན་བཞག་པ་ད་གྲངས་ཀ་ད་རྫོགས་ཡ་མེད་ཀྱི་འདུག་ད་རྒྱ་མིའི་གི་རེད་བ། ཉེ་ཆར་དེ་མ་ག་ཟེར་དེ་འདྲ་ད་ཁྱེད་རང་ཚོ་དོ་སྣང་ད་བྱུང་ཡིན་ན་མིན་ན། ཉེ་ཆར་དེ་མ་ད་ང་ཚོ་ཁེ་མི་སི་ཊི་རི་ནང་ལོགས་ལ་མོ་ཕོ་སི་ལབ་ཅིག་སྔ་མ་རི་སར་ཆི་སའེན་ཊིསི་གསུམ་ཞིག་ལ་ལོ་གསུམ་སྔོན་ལ་ནོ་བེལ་པི་རའི་ཛི་རག་ནས་ག་ཟེར་ཉམས་ཞིབ་དེ་འདྲ་བྱས་པ་རེད། ད་འདི་འདྲའི་སྐབས་ལ་རེད་བ་ཤོག་གུ་རྫུན་མ་དེ་འདྲ་མང་པོ་བཏོན་ནས་དེ་ཚོ་མང་པོ་ཞེ་པོ་ཅིག་མར་བཏོན་བཞག་འདུག་བ། རི་ཊི་རེཀ་བྱས་འདུག་བ། ག་ན་བཏོན་ས་དེ་མང་པོ་ཞེ་པོ་ཅིག་དེ་འདྲ་ScienceDirect.com ཟེར་འདྲ་བོ་དང་ད་ག་ནང་བཞིན་གྱི་ཡང་PubMed འདྲ་བོ་དང་ཨ་རི་གི་ད་ཌེ་ཊ་བེ་སི་དེ་འདྲ་ནང་རེད་བ། དེ་ཚོ་ནང་མང་པོ་ཞེ་པོ་ཅིག་མར་འཐེན་འདུག་བ། ད་འདི་ད་རྒྱ་མི་རྒྱ་མི་རེད་དེ། ད་ཡིན་ན་ང་ཚོ་བོད་པ་ལ་ག་རེ་བྱས་རེད་བ། བོད་པའི་ལ་བོད་པའི་བོད་པ་དང་འབྲེལ་བ་ཡོད་པའི་གི་ང་ཚོ་བོད་པའི་ཁོར་ཡུག་ད་ག་ནང་བཞིན་གྱི་བོད་པའི་གི་ཁ་ས་ས་གནས་ཆགས་སྟངས་དེ་ཚོ་ལ་ཁོང་ཚོ་གི་ཉམས་ཞིབ་མང་པོ་བྱས་ཡོད་རེད། དཔེར་ན་ཨིན་ཇི་ནང་ལ་བཤད་པ་ཡིན་ན་ད་climate change, glacier, ecology དེ་ཚོ་ལ་མང་པོ་ཉམས་ཞིབ་བྱས་འདུག་དེ་ཚོ་མང་པོ་ཞེ་པོ་ཅིག་དེ་འདྲ་ཉམས་ཞིབ་པ་མང་པོ་ཞེ་པོ་ཅིག་ག་ལ་ཡོད་འདུག་ཟེར་ན། འདི་གི་ཌེ་ཊ་ཅིག་འདུག་བ། ཌེ་ཊ་དེ་ཚད་དང་ལྡན་པ་ཅིག་མི་འདུག་ཟེར་ལབ་ཀྱི་འདུག་བ། ད་ག་ནང་བཞིན་གྱི་ཁ་ས་པར་མང་པོ་ཞེ་པོ་ཅིག་རེད་བ། ཚད་དང་ལྡན་པ་མི་འདུག་ལབ་ཀྱི་འདུག་བ། དེ་ག་ལ་དོན་དག་གཙོ་བོ་དེ་འདི་སྒང་ལ་ག་རེ་ཡོད་རེད་ཟེར་ན། statistical error དེ་ཤུགས་ཆེན་པོ་འདུག་ཁོང་ཚོ་ལ་རེད་བ། འདི་ནང་ལོགས་ལ་མང་པོ་ཞེ་པོ་ཅིག་ག་ལབ་ཟེར་ན། ད་ཅིག་རོབ་ཙམ་རོབ་ཙམ་རེད་ཅེས་མ་གཞི་ཚད་དང་ལྡན་པའི་གི་ཉམས་ཞིབ་དེ་འདྲས་རྩ་བ་ཉིད་ནས་བྱས་མི་འདུག་བོད་ལ་བོད་ལ་ཟེར་བ་ད་ངས། བྱས་ཙང་འདི་འདྲའི་དང་འབྲེལ་བ་ཡོད་རྒྱུ་གི་ཡང་འདི་འདྲའི་ཡིག་ཆ་མང་པོ་ཞེ་པོ་ཅིག་མར་འཐེན་འདུག་ཨ། ད་གཉིས་པ་འདི་ཁྱོད་རང་ཚོ་མཁྱེན་གསལ་རེད། ད་ལྟ་གུ་གལ་བྱས་པ་ཡིན་ན་ཕལ་ཆེར་རྙེད་ཡོད་ཀྱི་རེད་བསམ་གི་འདུག་མ་ཡང་མིན་ན་PubMed ལ་འགྲོ་བ་ཡིན་ན། བོད་ནང་ལོགས་ལ་ཁོང་ཚོ་རྒྱ་མི་གི་སྨན་དང་འབྲེལ་བ་ཡོད་པའི་གི་ཉམས་ཞིབ་མང་པོ་བྱས་པ། སྨན་ཟེར་དུས་ག་ལ་ངས་བོད་སྨན་སྐོར་དེ་བཙུགས་ཏེ་ག་འདི་ཞིག་མེད་རེད་བ། སྤྱིར་བཏང་ང་ཚོ་བོད་པའི་གི་ཁ་ས་ཅིག་ཡོད་རེད་ད་པ། ཅིག་མི་རིགས་ལ་ཁོང་ཚོ་གི་biomedical research ཞིག་དང་དེ་འདྲས་དེ་བྱས་ནས་ད་དེ་ཚོ་ཚད་དང་ལྡན་པ་མེད་པ་ཅིག་དཔེར་ན་བོད་རྒྱ་མིའི་གི་genome research ཞིག་དང་genes སྐོར་ལ་རེད་བ། ད་ངས་བོད་སྐད་ཐོག་ན་ག་རེ་ཞུ་ཡོད་མེད་ཧ་གོ་མེད་རེད་བ། genome research དེ་འདྲས་ཤུགས་ཆེན་པོ་བྱས་ནས་ད་དེ་ཚོ་ཚད་དང་ལྡན་པ་མི་འདུག་ཟེར་ནས་ཡང་དེ་ཚོའི་གི་ཡིག་ཆ་མང་པོ་ཞེ་པོ་ཅིག་མར་འཐེན་འདུག་བ། ད་གང་རྡོག་རྡོག་བཤད་པ་ཡིན་ན་རེད་བ། ད་གང་རྡོག་རྡོག་བཤད་པ་ཡིན་ན་གང་ལྟར་རེད་བ། རྒྱ་མི་གི་ཉམས་ཞིབ་བྱས་ནས་ཉམས་ཞིབ་ཁ་ཤས་དངོས་གནས་ཡག་པོ་ཡོད་རེད་ཟེར་གྱི་འདུག་བ། ཁོང་ཚོ་གི་ཁ་ཤས་དཔེར་ན་ཁོང་ཚོ་ཁ་ཤས་ཉམས་ཞིབ་ཁ་ཤས་ལ་རེད་བ། ཁོང་ཚོ་གི་ཚད་ལྡན་འདྲ་བོ་ཅིག་བརྩི་གི་འདུག་བ་རེད་བ། ཡིན་ན་མང་ཆེ་བ་དེ་བརྒྱ་ཆ་མང་ཆེ་བ་དེ་ཁོང་ཚོ་གི་ག་ལབ་དགོས་རེད་ད་ཟེར་ན་དཔེ་ཁོ་རང་དཔེ་ད་རྫུན་མ་དང་ད་ནང་བཞིན་གྱི་ཌེ་ཊ་དེ་ཚོ་རྐུ་མ་རྒྱག་རྒྱུ་དང་ད་ནང་བཞིན་གྱི་མོ་ཕིང་འདི་ཤུགས་ཆེན་པོ་འདུག་བ། ད་ལྟ་འདི་དཀའ་ངལ་ཆེན་པོ་ཅིག་བྱུང་བ་ན་འདི་ལ་འདི་ནང་ལ་ཅིག་ལབ་ཀྱི་འདུག་ག་ད་fraud network ཅིག་འདུག་fraud network like a paper mill ལབ་ཅིག་འདུག་ད་འདི་རྒྱ་མི་གི་ཡིག་ཆ་ཚན་ཁག་འགྲེམས་སྟོན་བྱེད་མཁན་དེ་ཚོ་གི་ཀོ་མེན་ཊི་ཁོ་ན་ད་ག་རང་རེད་འདུག་བ། བྱས་ཙང་ངས་ཁ་སང་ངས་ཁྱེད་རང་ཚོ་ལ་གནམ་གྲུ་J20ཟེར་དེ་ད་ལྟ་བར་J20ཟེར་དེ་ད་འདུག་སེ་ལྟ་ན་ཨོ་ཟེར་བའི་བཟོ་ལྟ་ཞིག་ཡོད་རེད་དེ། ཡིན་ནའི་གི་ལས་ཀ་ག་རེ་བྱེད་ཀྱི་ཡོད་མེད་ད་ལྟ་སུ་གཅིག་མཐོང་ཡོད་མ་རེད་ད། བྱས་ཙང་ད་ལྟ་ང་ཚོ་འཛམ་བུ་གླིང་ལྟ་རྒྱུ་རེད། ད་ལྟ་ཁོང་ཚོ་གི་ག་ས་འཇོན་ཐང་ར་ཞིག་ག་ཚོད་ཡོད་འདུག་བས། ཡ་ཡ།